ད་རྒྱ་ནག་གནམ་ཐོག་ལ་ངས་དེ་འདི་ག་ཤུགས་ཆེན་པོ་ཁྱབ་ཡོང་དུས། ད་ང་ཚོ་གང་ག་ལ་དཀའ་ངལ་ཞེ་པོ་ཞིག་བཟོས་སོང་། དེ་བྱས་ནས་སྐུ་ངལ་ཆེ་ཤོས་དེ་སྤུ་གུའི་ཕ་མ། དེ་ནང་ནས་སྤུ་གུ་ཆུང་ཆུང་དམར་འབྱར་ཡོད་མཁན་ཚོ་ལ་ངས་བསམ་ན་སྐུ་ལས་ཁག་ཤོས་ཡོད་རེད། འདི་ནང་ནས་ད་ང་རང་ཧ་ད་ངོ་ཤེས་པ། འདི་ངའི་གྲོགས་པོ་བསྟན་རྡོར་ལགས། ད་ནིའུ་ཡོག་ཏུ་བཞུགས་མཁན་ཁོ་རང་སྐུ་ཟླ་ཆོས་ལྡན་ལགས་ཁོ་གཉིས་ལ་ཨ་བ་སྲས་མོ་ཆུང་ཆུང་ཞིག་འཁྲུངས་ཚར་ཚར་རེད། བྱས་ཙང་སྐུ་ལས་ཁག་པོ་ཏན་ཏན་ཡོད་པ་འདྲ། འདི་ནས་ང་རའི་སྤུན་ཀྱག་ཨོ་ལགས། ལྷ་སྒྲོན་ལགས་བོ་སི་ཊོན་བཞུགས་མཁན་ད་ཁོ་རང་སྐུ་ཟླ་དོན་གྲུབ་ལགས་གཉིས་ལ། ཨ་བ་སྲས་གཉིས་མཚེ་མ་ཅིག་འཁྲུངས་ཤག་ཏན་ཏན་སྐུ་ལས་ཁག་པོ་ཡོད་ཀྱི་རེད། བྱས་ཙང་ཁོང་ཚོ་གང་ལྟར་ངས་ཆ་ཅིག་ག་ཚོད་རེད། ཁོང་ཚོ་ལ་ཅིག་རོགས་པ་ཞུ་ཐུབ་ཡ་གང་ཡང་མི་འདུག་ད་བྱས་ནས་ང་རས་བོད་ཀྱི་སྔས་མའི་ཚིགས་བཅད་དེ་འདྲའི་སྤུ་གུའི་གཞས་དེ་འདྲའི་nursery rhymes དེ་འདྲ་སྔས་མ་ནས་ད་ལྟའི་བསྡུ་རུབ་རུ་བྱས་པའི་འདི་ག་ཤུགས་ཆེན་པོ་བསགས་ཐུབ་མ་སོང་། བྱས་ཙང་ངས་འདི་ཡང་ཁོང་ཚོར་ཕུལ་གྱིན། ཐུགས་ཕན་གསོས་མོད་བསམ་གྱི་སྤུ་གུ་ལ་སྤུ་གུ་ངུས་རྙོག་བཤད་དུས་ཡག་ཤོས་ལག་ཆ་གཅིག་བྱས་ནས་གཞས་བཏང་ཡ་དེ་རེད། སྤུ་གུ་ཕ་མ་ག་ཉག་ཅན་ཁོང་ཚོ་གཞས་བཏང་མགོ་སྐོར་ཡ་lullaby དང་འདི་nursery rhymes འདི་སྐྱོར་ཡ་དེ་ཡག་ཤོས་རེད། འདིའི་ནང་ནས་ད་ང་རའི་ཉམས་མྱོང་ཐོག་ལ་དབྱིན་ཇིའི་ཧ་ད་ཅིག་nursery rhyme འདི་ཚོ་སྐྱོར་ལས་བོད་པའི་སྤུ་གུ་ལ་ཅིག་ཧ་ད་སྐད་ཆ་བཤད་ཡ་དེ་ག་སྐད་མེད་ནས་བོད་པའི་གཞས་དེ་ཚོ་གང་ཅིག་འགྲོ་པོ་རུ་ཞེ་དྲག་བྱེད་ཀྱི་ད་དེ་བྱས་ཙང་ངས་ཧ་ད་ང་རའི་དེ་ཁ་ཤས་ཤིག་མར་ཞུས་ཆོག་ཕྱིར་པ་དེ་གསར་པ་དེ། དེ་ནས་ཡང་ད་nursery rhyme དང་གཞས་གསར་པ་དེ་ཚོ་གང་ག་ངས་ཡང་ད་དེ་མི་གཞན་དག་མང་པོ་ཅིག་ང་ལ་སྤྲད་པ་དང་དེ་འདྲས་སུ་འདི་ཡིན་བྱས་ཙང་། དེའི་ཐོག་ཡང་གཞན་དག་ཚོས་དེ་བར་དུ་དེ་ཡང་ངས་ཡང་ད་ཅིག་ག་ཚོད་ཆད་ལྷག་རུ་འདྲ་གས་བྱུང་འདུག་ན་རྣམ་པ་ཚོ་དེའི་ནང་ལ་མཁྱེན་མཁན་ཚོས་སྐུ་མཁྱེན་ངས་ཡང་ད་དེ་comment དེ་གང་དེ་ཅིག་བྲིས་རོགས་གནང་རེད་པ། ཡང་གཞས་རུ་གསར་པ་འདྲ་ཡོད་ན་ནི་ང་ལ་ཅིག་གསུང་རོགས་གནང་། ཐུགས་རྗེ་གནང་ཞུ་གང་འདི་ནས་རེད་པ། བྱས་ཙང་གཞས་དང་པོ་དེ་ངས་འདུག་ཅིག་འདི་དེ་ཡིན། ངའི་བུ་མོ་ཆུང་ཆུང་གཉིས་དེ། ད་ཁོང་ཚོ་སྤུ་གུ་ཆུང་ཆུང་ཡིན་དུས་ཁོང་ཚོའི་རྨོ་ལགས་ད་འདི་རེད། ང་རང་ཚོའི་བཀའ་བློན་ལྷ་མོ་ཚེ་རིང་ལགས་དམ་པ་ཁོ་རང་གི་སྐུ་ཟླ་བཀྲ་ཤིས་སྒྲོལ་མ་ལགས་ཀྱིས་ཁོ་གཉིས་གཉིས་ལ་ངས་གཞས་འདི་བཏང་གནང་བ་དེ་དྲན་གྱི་འདུག་ཚིགས་བཅད་འདི་སྐྱོར་གནང་བ་དེ་དྲན་གྱི་འདུག་དེའི་ཚིགས་བཅད་འདི་འདི་རེད་ཤག་མཛུ་གུའི་འགྲེལ་བཤད་རེད་ཤག་རེད་པ། སྤུ་གུ་ཚོས་ད་མཛུ་གུ་ང་ཚོས་མར་འགྲེལ་བཤད་སྐྱོན་དུས་འདུག་ཟེར་ཤག་ཚིགས་བཅད་དེ། ཨ་བོ་དེ་བོ་རོ་རོ། མཛུ་གུ་སྐྱོ་མ་བདག་ངས། གསེར་གྱི་ཚིག་གོ་གོན་ངས། དཀོན་མཆོག་མཆོད་པ་ཕུལ་ངས། མན་ཆད་ཀུན་གྱི་བྱེད་ངས་ཨིན་ཆུང་སྟོད་གུར་འདི་ཡིན་ཟེར་བྱས། བྱས་ཙང་འདི་འགྲེལ་བཤད་ཞེ་དྲག་ཞུ་དགོས་ཡ་ཡོད་མ་རེད། བྱས་ནས་ཨ་བོ་དེ་བོ་རོ་རོ་ཟེར་དུས་ཁ་ཤས་ཀྱིས་མ་མཁྱེན་ན། ང་ཚོའི་ལྷ་ས་རྡོ་བ་ལ་ཅིག་ཁམས་པ་ལ་ཨ་བོ་ཟེར་ཡ་དེ་ལོགས་སུ་རེད་ཅིག་རེད། ཅོ་ཅོ་ཟེར་ཡ་སུ་ཅིག་རེད་ཤག་ཨ་བོ་དེ་བོ་ད་རོ་རོ་ཟེར་ཡ་དེ་ཁམས་པས་ཧ་ད་བྲོ་འཁྲབ་དུས་རོ་རོ་ཟེར་ཡ་ཅིག་དེ་ང་རས་གོ་མྱོང་མི་ཅིག་སྟག་ལ་ལིང་ཤང་རོ་རོ་ཟེར་ཡ་ཅིག་ངས་མ་འདི་འདྲ་ཅིག་དྲན་གྱི་རེད་པ། དེ་ནས་མཛུ་གུ་སྐྱོ་མ་བདག་ངས་དེ་ད་བྱམས་སྒྲུང་ཟེར་ག་རེད་པ། མཛུ་གུ་དེ་རེད་པ། གསེར་གྱི་ཚིག་གོ་དེ་ཞུ་མོ་གོ་བྱས། དཀོན་མཆོག་མཆོད་པ་ཕུལ་མཁན་དེ་ང་རང་ཚོ་ཡིན་རེད་པ། ཨ་ནི་དཀོན་མཆོག་གཅིག་མ་ལོ་གསར་རེད། ང་ཚོ་ཧ་ད་ཆང་ཕུད་ཞིག་ད་ཕུལ་དུས་མཛུ་གུ་དེ་རེད་པ། ཨ་ནི་མན་ཆད་ཀུན་གྱི་བྱེད་ངས་ཨིན་ཆུང་སྟོད་གུར་དེ་ཡིན་ཟེར་མཛུ་གུ་དེ་ཆུང་ཤོས་དེ་ང་ཚོ་སྒུག་ཟེར་ཡོད་རེད་པ། བྱས་ཙང་ད་འདི་སྤུ་གུ་ལ་འདི་རྩེད་མོ་རྩེ་ཡག་དང་མཉམ་དུ་ཚིགས་བཅད་སྐྱོར་ཡག་གཅིག་བྱས། དེ་ནས་འདི་ལས་སྟབས་བདེ་ཅིག་ག་རེ་ཡོད་རེད་ཟེར་ན་འདི་ཡོད་རེད། ཏན་ཏན་ཏིག་ཏིག་སྤུ་གུ་པང་པ་གང་བཞག་ན་ལག་པ་འདི་བསྣམས་བྱས་སྤུ་གུའི་ལག་པ་འདི་ནས་ཏན་ཏན་ཏིག་ཏིག་ཏན་ཏན་ཏིག་ཏིག་དགའ་པོ་ཤོག་སྐྱིད་པོ་ཤོག་དགའ་པོ་ཤོག་སྐྱིད་པོ་ཤོག་ཟེར་བྱས་ནས་སྤུ་གུ་འདི་འདྲ་ཅིག་སྐྱོར་གནང་ཡོད་རེད། རྩེད་མོ་རྩེ་གནང་ཡོད་རེད། ཁོ་རྟེན་འབྲེལ་ཡོད་རེད། དགའ་པོ་ཤོག་སྐྱིད་པོ་ཤོག་ཟེར་བྱས་ནས་རེད་པ། ཚིགས་བཅད་འདི་ཡག་པོ་ཅིག་རེད། དེ་ནས་ཡང་ད་ས་རུབ་ཚར་ན་ད་ཟླ་དཀར་སུ་ནས་ཡོད་དུས་གནམ་ལ་15ཟླ་བ་སུ་ཤར་དུས་སྤུ་གུ་མར་ཁྲིད་ན་སྤུ་གུ་ཟེར་མཁན་དེ་ཟླ་དཀར་ཧ་ར་ཞིག་ལས་བསྡད་དུས་ཨ་ནི་ཟླ་དཀར་འགྲེལ་བཤད་ཅིག་གཞས་ཅིག་འདུག་སྔས་མ་ནས། སྤོ་ཟླ་དཀར་ལ་ཟེར་བྱས་ཙང་ཟླ་དཀར་ལ་འདི་སོ་སོའི་སྤོ་ཟེར་ཅིག་སྤོ་ཟླ་དཀར་ལ་སྤོ་ཟླ་དཀར་ལ་ང་ལ་རྔན་པ་ཅིག་གནང་རོགས་གནང་ཟེར་བྱས་སྐྱོར་གནང་འདུག་རེད། སྤུ་གུ་སྙིང་རྗེ་མོ་འདུག་བྱས་ཙང་། དེ་ནས་ཧ་ད་སྤུ་གུ་ད་གཉིད་ཁུག་གི་ཡོད་ན་རེད་པ། གཉིད་ཁུག་གི་ཡོད་ན་ད་འདི་གཞས་འདི་སྔས་མ་ངའི་སྨན་མས་པད་མ་ཚེ་དབང་ཧ་ད་ཁ་རག་ནས་རེད། ཁོ་རང་ང་སྤུ་གུ་ཆུང་ཆུང་ཡིན་དུས་བལྟས་པ་རེད། གཞུག་གུ་ཕར་བོད་ལ་ལོག་བྱས། འདི་ང་ཚོ་འདི་མོ་གེ་ཆེན་པོ་བྱུང་བ་བོད་དང་རྒྱ་ནག་ལ་ལོ་གསུམ་གྱི་གུང་ཁྲན་ཏང་གིས་བཟོས་པའི་མོ་གེ་མའོ་ཙེ་ཏུང་བཟོས་པའི་མོ་གེ་འདིའི་སྐབས་དེ་ངའི་སྨན་མས་སྙིང་རྗེ་ཁ་ལག་མ་རག་བྱས་ནས་གྲོངས་པ་རེད། བྱས་ཙང་འདི་59ནས་61སེམས་པ་སྐྱོ་ཡ་རེ་ཞིག་རེད། ད་འདི་མའོ་ཙེ་ཏུང་རང་གིས་བཟོས་པའི་ལས་ཀ་ཅིག་རེད། བྱས་ཙང་སྨན་མས་ཀྱིས་འདི་བཏང་རྒྱུའི་ཚིགས་བཅད་དེ། བི་ཏི་བི་ཏི་ལྕང་མའི་མེ་ཏོག་ལ་མེ་ཏོག་ལ་ཟེར། ད་འདི་ནས་ང་དྲན་གྱི་མི་འདུག་ཨ་ཁ་ཁ། དེ་རྣམ་པ་ཚོ་སུས་དེ་ ཚིགས་བཅད་དེ་ཡོད་ན་ན་སྐུ་མཁྱེན་ང་ལ་བསྐུར་གནང་ཞུ། ཐུགས་རྗེ་གནང་ཞུ། ཨ་ནི་ནས། དེ་ནས་ཨ་ད་འདི་ཅི་ཡོད་ཤབ་ཆུ་རྒྱག་ཡག་གི་རྩེད་མོ་ཅིག་དང་ཚིགས་བཅད་ཅིག་ཡོད་རེད། ད་ང་ཚོ་བོད་པའི་རྩེད་མོ་དེ་ཏོག་ཙམ་ལེམ་ད་རུ་ཤོར་བ། སྤུ་གུ་ཆུང་ཆུང་ལས་ང་ཚོ་ཤབ་ཆུ་དེ་ཏོག་ཙམ་བརྒྱབ་ན་མ་གཞི་འགྲིག་ཡོད་མ་རེད། དེ་ལག་པ་དེ་ཤབ་ཆུ་ཞིག་བརྒྱབ། ཨེ་ནི་ཨ་ཚ་ཚ་ལོས་འདུག་ཟེར་ལབ་ཀྱི་རེད། སྤུ་གུ་དེ་སྤུ་གུ་ཚ་དུས་ཨེ་ནི་ཚ་པོ་འདུག་ཟེར་དུས་ཨེ་ནི་ང་ཚོས་ཡར་ལ་ཤོག་ཟེར་གྱི་རེད། ཨེ་ནི་ཨ་ཚ་ཚ་ལོས་ཡང་སྤུ་གུ་འདི་ཊརན་དེ་རེད། གོ་སྐབས་དེ་རེད། ཨེ་ནི་ཨ་ཚ་ཚ་ལོས་འདུག་ཚ་པོ་འདུག་ཟེར་ནས་སྒང་ལ་ཤོག་ཟེར། དེ་བྱས་ཙང་རེ་མེད་རེ་མེད་འདུག་ཟེར་བྱས་ནས་རྩེད་མོ་དེ་རྫོགས་ཡ་སྐད་ཡོད་མ་རེད། རེད་པ། བྱས་ནས་ཨ་ད་སྤུ་གུའི་ཨ་ད་nursery rhyme གཞས་ཚིག་དེ་ཚོ་ནང་ལ་སེམས་ཅན་སྐོར་ལ་མང་པོ་ཞིག་འདུག་བོད་པའི་ཨ་ད་nursery rhyme དེ་ཚོའི་ནང་ལ་རེད་པ། དེ་ནང་ངས་དང་པོ་ཞུ་ཡ་དེ་དེ་ཡིན། ཨ་མོ་སྐོར། ད་ལྷ་ས་ལ་སྔས་མ་ཨ་ད་འདི་ཤིན་ཅང་ནས་མར་ཨ་མོ་ཁྱུ་སྒྲིག་ཡོང་གི་རེད། ལོ་རེ་ཐེངས་མ་གཅིག་ཤིན་ཅང་གི་ཚོང་པ་དེ་ཚོས་མར་ཁྲིད་ཡོང་གི་རེད། ཨ་མོ་དེ་ཨ་ད་ཁ་ཆེ་ལུང་པ་ལ་ཡོད་མཁན་ཨ་ད་ཨ་རེ་བི་ཡ་དུ་བ་ཡོད་མཁན་ཨ་མོ་དེ་མ་རེད། བོད་ལ་ཡོང་ཡ་ཤིན་ཅང་གི་ཨ་མོ་དེ་Bactrian camel ཟེར་སྤུ་སོག་སོག་བྱས། སྒལ་པ་ལ་རྡོག་རྡོག་གཉིས་ཡོད་རེད། དེ་ཚོས་ཨ་ད་ཚོང་ཟོག་འཁྱེར་ཡོང་གི་རེད། ཨ་ད་ཡར་ཁན་དང་ཁ་ཤི་ཀར་ཟེར་མཁན་དེ་རྒྱལ་ས་དེ་ཚོ་ཨ་ད་ཕ་གི་Oasis City སྐད་གྲགས་ཆེན་པོ་དེ་ཚོ་ནས་ཚོང་ཟོག་སྤུས་དག་པོ་འདི་འཁྱེར་བྱས་ལྷ་སར་མར་ཡོང་། ཨེ་ན་ལྷ་སའི་ཁོང་ཚོས་ཨ་ད་ལྷ་སའི་ནུབ་ཕྱོགས་ལ་ཨ་ད་ཁོང་ཚོས་བཀག་གི་རེད། འདི་དེ་ནོར་བུ་གླིང་གི་རྩ་ནོར་བུ་གླིང་གི་བྱང་ད་ག་རེད། ཨ་ད་ང་ཚོས་རྐྱང་ཐང་ནང་ཟེར་དེ་བཀག་བྱས་ཨེ་ན་ཁོང་ཚོས་ཕ་གི་རྩྭ་ཁ་ཡག་པ་སེམས་ཅན་ཚོ་གློད། ཨེ་ན་ཁོ་རང་ཚོ་ཕ་གི་གུར་བརྒྱབ། ཨེ་ནི་བསྡད་ཀྱི་འདུག་བྱས་ཙང་འདི་ཨེ་ནི་སེམས་ཅན་དེ་ཚོ་ཡང་ཁོ་ཚོ་ཕར་ལོག་འགྲོ་དུས་སེམས་ཅན་གཅིག་འགྲོ་མ་ཐུབ་མཁན་རྙིང་པ་གཅིག་པོར་ཏོ་རུང་དེ་ཚོ་ཁོ་ཚོ་ཡང་སྐུ་མདུན་ལ་ཕུལ་གྱི་རེད། བྱས་ཙང་ནོར་བུ་གླིང་གི་སེམས་ཅན་གཅིག་གཉིས་ཤིག་ག་དུས་ནས་ལྷག་ལྷག་པ་རེད། བྱས་ཙང་སྤུ་གུ་ཚོས་སྐྱོར་ཡ་དེ་ཨ་མོ་ཚོ་ལ་ཨ་མོ་མཐོང་ན་ལྷ་སའི་སྤུ་གུ་ཚོས་འདི་སྐྱོར་གྱི་རེད། ཚིགས་བཅད་དེ། ཨ་མོ་དགའ་མོ་སྐེ་རིང་པོ། ཡར་འགྲོ་དུས་ཆུ་འཐུང་བའི་ཆུ་རིན་འཁྱེར་ཤོག་མར་འགྲོ་དུས་རྩྭ་ཟས་པའི་རྩྭ་རིན་འཁྱེར་ཤོག་ཟེར་སྐྱོར་གྱི་རེད་སྤུ་གུ་ཚོས། དེ་ནས་གཞས་གཞན་དག་ཅིག་གང་ལྟར་དེ་ང་རང་ཚོའི་བོད་ཀྱི་བྱ་གོ་ལེ་ག་ད་འདི་vulture, Lammergeier vulture ཟེར་སྐད་གྲགས་ཆེན་པོ་བོད་ལ་མ་གཏོགས་མེད་མཁན་དེ་རེད། བྱས་ཙང་གོ་ལེ་ག་ཐོག་ལ་ཡང་ད་སྤུ་གུ་ཚོས་གོ་ལེ་ག་གནམ་ལ་འཕུར་འགྲོ་དུས་ཁོ་ཚོ་གཞས་འདི་བཏང་གི་རེད། གོ་ལེ་ག་ཨ་མའི་གོས་ཐུང་རྐུ་མ་རྒྱབ་མཁན། ཧེ་ལེ་ཧེ་ལེ། Shame, shame. གོ་ལེ་ག་གི་རྐང་པ་ལ་སྤུ་སོག་སོག་ཞེ་དྲག་ཡོད་རེད། བྱས་ཙང་གོས་ཐུང་མཐུག་པོ་འདི་གོན་པའི་བཟོ་ཅིག་ཡོད་རེད། བྱས་ཙང་འདི་ང་ཚོ་བོད་ལ་འདི་ཁྱོ་ག་སྐྱེ་དམན་གཉིས་ཆར་གྱི་འདི་ཕྱུ་པའི་བར་གོས་ཐུང་གོན་དགོས་རེད་པ། དེ་ནས་བྱས་ཙང་གོས་ཐུང་ཨ་མའི་གོས་ཐུང་རྐུ་མ་རྒྱབ་མཁན་ཧེ་ལེ་ཧེ་ལེ་ཟེར་སྤུ་གུ་ཚོས་གོ་ལེ་ག་མཐོང་ན་སྐད་རྒྱབ་ཡ་དེ་དེ་ཡོད་རེད་པ། དེ་ནས་འདིའི་རྗེས་དེ། ཨ་ད་ཚིགས་བཅད་འདི་གཞས་འདི། ང་རང་ཚོའི་ཨ་ད་སྤུ་གུས་སྐྱོར་བ་གཅིག་པོ་མ་རེད། མི་རྒན་པ་ཚོས་ང་ཚོས་ཕར་ཚུར་ཚིག་རྒྱག་རྒྱབ་དུས་རེད་པ། ཆང་གཞས་ཟེར་འདི་ཕར་ཚུར་ཚིག་རྒྱག་རྒྱབ་དུས་ད་ཡང་རེད། ཀྲུང་ཀྲུང་བྱང་ལ་འགྲོ་དུས་ཕག་པའི་ཇུས་གཏོགས་མི་དགོས། ཕག་པ་ཕག་ཚང་ནང་ལ་མཆུ་ཏོ་བཙུམ་ནས་བསྡད་ཤོག་ཟེར། ད་འདི་ལ་འགྲེལ་བཤད་གང་ཡང་དགོས་ཡ་མི་འདུག་ག་བྱས་ཙང་གཅིག་འདི་འདི་རེད། དེ་ནས་སྤུ་གུ་ཚོ་ལ་ང་ད་ག་རང་ཚོ་དུས་ཆེན་མང་པོ་ཅིག་རེད་པ། བོད་ནང་རེད་པ། དེའི་ནང་ནས་ད་དགའ་ལྡན་ལྔ་མཆོད། ང་ཚོ་ཐོག་ཁར་ཕྱིན་རྗེས་ཨེ་ནི་མཆོད་མེ་སྤར་ཅིག་ར་སྤུ་གུ་གང་སྐྱིད་པོ་ཞེ་དྲག་ཡོད་རེད། སོ་སོ་སོ་མཆོད་མེ་སྤར། ང་རང་དྲན་པ་ཡང་ལ་སྤར་དྲན་གྱི་འདུག་རེད་པ། ད་ཆེ་འདྲ་སེ་འདུག་པ། སྔས་མ་མཆོད་མེ་སྤར་གྱི་རེད། བྱས་ཙང་ཨེ་སྐྱོར་ཡག་དེ་སྨད་མི་བརྩེ་བས་སྐྱོར་དགོས་རེད་པ། གང་གས་རེད་པ། ཁ་འདོན་བཟོ་དེ། བྱས་ནས་ང་ཚོ་ཚིགས་བཅད་ནི་སྤུ་གུ་སྐྱོར་ཡག་བཟོ་ཅིག་ག་འདུག་ཟེར་ན་འདི་འདུག་དགའ་ལྡན་ལྔ་མཆོད་ཐོག་ཁའི་རྩེ་ལ་སྤར། ཐུག་པ་བབས་དུས་ཁོག་མའི་ནང་ལ་བསྐོལ་ཟེར་ཡ་ཅིག་ཚིགས་བཅད་འདི་ཞིག་འདུག་བྱས་ཙང་འདི་དགའ་ལྡན་ལྔ་མཆོད་སྒང་ང་ཚོ་ཐུག་པ་བབས་དུས་འཐུང་དགོས་རེད་པ་གང་གས། བྱས་ཙང་ཐུག་པ་འདི་ཞིམ་ཤོས་དེ་རེད། ཧ་ཡང་ནང་བསྐོལ། བོད་ལ་བསྐོལ་གྱི་མ་རེད། བོད་ཡིན་གཅིག་མིན་གཅིག་ཐུག་པ་དེ་ཁོག་མའི་ནང་བསྐོལ། དེའི་ནང་ནས་ད་རྫ་ཁོག་མ་ཡོད་རེད། བྱས་ནས་ཡག་ཤོས་དེ་རྡོ་ཁོག་རེད། རྡོ་གི་ཁོག་མ་དེ་ནང་ཐུག་པ་ཅིག་བསྐོལ་གྱི་རེད། བབས་དུས་དེ་རྩེ་གྲ་དེ་རེད། བྱས་ཙང་འདི་དགའ་ལྡན་ལྔ་མཆོད་བྱས། ད་པར་འདི་དེ་ཡིན། ཡག་པོ་ད་ཞེ་དྲག་མི་འདུག་བྱས་ནས་རྩེ་ཕོ་བྲང་རྒྱང་ལ་བྱས། ཨེ་ནི་དགོན་པ་གཅིག་གི་ཐོག་ནས་ལྷ་འདི་མཆོད་མེ་སྤར་བ་དགའ་ལྡན་ལྔ་མཆོད་རང་ཡིན་པ་འདྲ། ད་འདི་ལྷ་སའི་ནུབ་ཕྱོགས་ལ་རེད་ཤག་མཆོད་ཁང་དུ་བ་ན་རེད་མི་འདུག་དེ་ནས་གཞས་གཞན་དག་ཅིག་ད་ཞུ་དགོས་བྱུང་ན། དེ་ལས་ཡང་སེམས་ཅན། ད་འདི་འབུ་རེད། བྱས་ཙང་ང་རང་ཚོ་འབུ་འདི་ང་ladybird, ladybug ཟེར་ཡ་ཅིག་དེ་འབུ་དམར་མོ་སྒལ་པ་སྒང་ཁྲ་ཁྲ་བྱས་བྱས་ཆུང་ཆུང་སྙིང་རྗེ་མོ་བྱས། ད་འབུ་འདི་མཚམས་མཚམས་ལག་པའི་སྒང་བབས་བྱེད་དུས་ཨེ་ནི་མཛུབ་གུ་སྒང་ཕྱིན་བྱས་ཨེ་ནི་རྩེ་ལ་སླེབས་དུས་འཕུར་གྱི་འདུག་ང་། བྱས་ཙང་འདིའི་ཨིན་ཇིའི་ནང་ལ་ད་སྤུ་གུ་ཚོས་གཞས་བཏང་ཡ་བྱས། སྤུ་གུ་འབུ་འདི་ལག་པའི་སྒང་བབས་པ་ཡིན་ན། Ladybug, ladybug, fly away home. Your house is on fire, your children alone. ད་ladybird ཁྱེད་རང་ནང་ལ་ཕར་འཕུར་རྒྱུགས། ཁྱེད་རང་ཁང་པ་མེ་ཚིག་ཤག་སྤུ་གུ་ཡི་གཅིག་པོ་ལྷག་ཤག་ཟེར་ཐད་རོགས་གནང་ཟེར་གཞས་བྱས། བོད་པའི་སྤུ་གུའི་གཞས་དེ་ངས་ཨ་ད་བུ་གསོ་ཁང་ཁོ་སྤུ་གུ་ཚོ་རང་གིས་རྩོམ་པ་ཞིག་ཏན་ཏན་རེད་ཤག་དེ་བོད་ནས་གཞས་རྙིང་པ་ཞིག་རེད་མི་འདུག་བྱས་ནས་སྤུ་གུ་ཚོས་ཨ་ད་འདི་འབུ་འདི་མཛུབ་གུ་སྒང་བབས་དུས་ཁོ་ཚོ་གང་གས་ད་ཚིག་འདི་སྐྱོར་གི་འདུག་ཨ་མ་ལགས་ཨ་མ་ལགས་བོད་ལ་སྐྱིད་པོ་ཡོད་ན་ཕེབས་རོགས་གནང་། འབུ་འདི་རྩེར་སླེབས་དུས་ཕེབས་བྱས་ད་སྤུ་གུ་ཚོ་བོད་ཕེབས་སོང་ཟེར་བྱས་རྟེན་འབྲེལ་སུ་བརྩི་གི་ཡོད་པ་ད་སྙིང་རྗེ་མོ་ཞིག་འདུག་གཞས་དེ། དེ་ནས་སྤུ་གུའི་གཞས་འདི་འདྲའི་གཞས་འདི་ང་ཚོ་རྩེད་མོ་རྩེ་དུས་ཡང་བེད་སྤྱོད་བཏང་ཡང་གཞས་འདི་འདྲ་ཡོད་རེད་པ། དཔེ་བཞག་ན་ད་ང་རང་གཅིག་གཅིག་གབ་རི་འུ་རི་རྩེ་ནས་རེད། དེད་ཤར་བཏང་བ་ཡིན་ནའི་དང་པོ་དེ་མི་གཅིག་བདམས་དགོས་རེད་པ། འཚོལ་ག་ཡོང་མཁན་ཡིན་ནའི་རེད་དེད་མཁན་དེ། བྱས་ཙང་འདི་བདམས་དུས་ཨ་ནི་གཞས་ཚིག་འདུག་ཨ། དེ། བྱས་ཙང་འདི་རེད། གཞས་ཚིག་དེ་འདི་འདྲ་ཟེར་འདུག་ཏུག་རི་སུས་བཏང་མ་བཏང་དྲན་མེད་ལ་བསྐུར། བུ་ཆེན་ཅན་གྱི་ཨ་ཁུ་ལ་ཁུ་སིའུ་ལིའུ་ཁྱུག་ཁྱུག་ཟེར་དུས་ད་ཁོ་ལ་སུ་དེད་དེད་དགོས་ཡོད་ན་ཁོ་ཁོ་རེད། ད་ཁོ་ནས་བེད་ཡོད་རེད་པ། བྱས་ཙང་འདི་གཞས་ཚིག་འདི་སུ་འདི་འདི་ཨིན་ཇིའི་ནང་ལ་འདུག་ཨ། Eeny meeny miny moe catch a monkey by the toe ཟེར། འདྲ་པོ་འདྲ་པོ་རེད་ཤག་ས་ཆ་ཧྥ་རན་སི་དང་དེ་ཚོ་ལ་ཏན་ཏན་འདི་སུ་ཞིག་འདུག་བྱས་ཙང་འདི་འཛམ་བུ་གླིང་རིག་གནས་སུ་ཞིག་རེད་ཤག་དེ་ནས་ཡང་ད་འདི་གཞས་ཚིག་ཁ་ཤས་ཡང་ད་འདི་བོད་སྲིད་པ་ཆགས་པའི་ཆགས་རབས། བོད་འདི་ལུང་པ་འདི་ཚོ་འདྲ་མི་འདྲ་ག་འདྲ་ཆགས་པའི་ལོ་རྒྱུས་སུ་ཅིག་འབྲས་དཀར་འགྲེལ་བཤད་ནས་ལེན་པའི་སུ་བྱས་ཤག་བྱས་ན་འབྲས་དཀར་འགྲེལ་བཤད་ཀྱི་འདི་འདི་ནས་ལེན་པ་ཡིན་ན་འབྲས་དཀར་རང་གི་ད་གཞས་ཚིག་འདི་ཚོ་ནས་ཚུར་ལེན་པ་ཡིན་ཧ་གོ་ཡ་མི་འདུག་རེད་པ། བྱས་ན་འདི་གཞས་ཚིག་ཁ་ཤས་ཞུས་ན་རེད་པ། གཅིག་འདི་ལྷ་སའི་སྐོར་རེད་ཤག་ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་མཚོ་མོའི་སྟེང་ལ་ཆགས་ཟེར་བྱས་ན། ད་ལྟ་སྔ་མོའི་ང་ཚོ་བཤད་ཤུལ་ཡོད་རེད་པ། དངོས་གནས་ཨ་འདི་གཞུག་གུ་ཨ་འདི་ཚན་རིག་པ་ཚོས་ལྟ་དུས་ལྷ་སའི་ས་འདི་སྔོན་མ་མཚོ་བྱས། བྱས་ཙང་ལྷ་ས་འདི་འདིའི་སྒང་ལ་ཆགས་པ་ཅིག་རེད་པ། བྱས་ཙང་མཚོ་མོའི་སྟེང་ལ་ཆགས་ཟེར་བྱས་བྱས། འདི་འདྲ་ཅིག་འདུག་ཚིག་རྒྱ་ཚིགས་བཅད་ཅིག་འདི་ནས་ཆབ་མདོ་སྐོར་ལ་ཆབ་མདོ་མ་ཆགས་ཆབ་མདོ་ཆགས། ཆབ་མདོ་ཆུ་གཉིས་བར་ལ་ཆགས་ཟེར་བྱས་རེད་པ། ཆབ་མདོ་གཙང་པོ་གཉིས་བར་དུ་ཏག་ཏག་ཡོད་རེད། གོ་ཕི་གེ། བྱས་ཙང་འདི་གཞས་ཚིག་དེ་ཚོ་གང་ག་སྤུ་གུ་ཚོ་ལ་གཞས་བཏང་ཡང་བྱེད་དགོས་མ་རེད། བོད་ཀྱི་ང་རང་ཚོའི་ག་ས་ལུང་པའི་ཆགས་སྟངས་འདི་སྐོར་ལ་འགྲེལ་བཤད་བཟོ་ཆེད་སྟབས་བདེ་པོ་ཆེ་སྙིང་རྗེ་མོ་ཆེ་རེད་པ། སློབ་སྦྱོང་སྤྲད་མ་དགོས་ཐོག་ནས་རེད་པ། སྟབས་བདེ་པོ་ཆེ་ཁོ་རང་ཚོ་གཞས་བཏང་བོད་ཀྱི་ས་ཆ་ད་འདི་ན་ད་ས་ཆ་འདྲ་མི་འདྲ་མང་པོ་རེད་ད། རྩེ་ཐང་དང་འདྲ་མི་འདྲ་སྐོར་འགྲེལ་བཤད་དེ་ཚོ། དེ་འདྲའི་བོད་སྲིད་པ་ཆགས་པའི་ཆགས་རབས་ཀྱི་འགྲེལ་བཤད་དེ་ཚོ་ནང་འདུག་ཨ། དེ་ནས་ཧ་ད། འདི་ཕྱི་རྒྱལ་གྱི་ཧ་ད་འདི་སྤུ་གུ་གཞས་གཞས་ཚིག་ནང་ལ་ཡོད། བོད་པའི་ནང་ལ་ད་nonsense verse ཟེར་ཞིག nonsense ཟེར་འདི་སྐོར་ད་ཅིག་ཚིགས་བཅད་ཚིག་དེ་ཚོ་ལ་གང་ག་རྒྱུ་མཚན་ཞེ་དྲག་མེད་མཁན་བཤད། བྱས་ན་སྒྲ་འདི་སྙན་པོར་བྱས་ཙང་སྤུ་གུས་མར་སྐྱོར་ཡ་བྱེད་པ། རྒྱུ་མཚན་ཞེ་དྲག་ཞེ་དྲག་མེད་བྱས། གཅིག་འདི་ང་རས་ཧ་གོ་བ་གཅིག་འདི་འདུག་མ་དུང་ལ་ཤ་བའི་རྭ་ཅོ་འབྲུག་གི་སྲིད་ན་ལ། ཞན་པ་ལགས་ཀྱི་ཞབས་གྲས་འབྲུག་གི་སྲིད་ན་ལ། ཞན་པ་ལགས་ཀྱི་ཞབས་གྲས། And the next verse དེ་ཞབས་གྲས་ལ་ཟེར་འདུག་ད་དེ་རེད། བྱས་ཙང་འདི་ཤ་བའི་རྭ་ཅོ་དེ་ངས་འགྲེལ་བཤད་ཞུ་གི་མ་རེད་པ། ནི་ཞབས་གྲས་ཟེར་དུས་ང་ཚོ་བོད་པའི་ཡང་ད་དེ་དེ་ང་ཚོ་ཚིག་གོ་ཆེན་པོ་དེ་གོ་ཡ་དེ། ང་ཚོ་མདའ་རྒྱབ་དུས་ཞབས་གྲས་དེ་གོ་ཡ་དེ་རེད། བྱས་ཙང་འདི་འདི་གཉིས་ལ་དོན་དག་ཞིག་འདུག་བཤད་མ་ཚད་གཞན་དག་ལ་ག་ཚོད་རེད། ཚིགས་བཅད་འདི་ཚོར་དོན་དག་ཟེར་མཁན་མི་འདུག་ར། བྱས་ནས་གཅིག་གཅིག་བྱས་ན་ང་རང་ཡང་འདི་གོ་ནོར་ཐེབས་ཡོད་དུས་ཡང་གཞུག་གུ་འདི་དོན་དག་རུ་ཞུས་ན་མཁྱེན་མཁན་ཚོ་སྐུ་མཁྱེན་ང་ལ་བཀའ་གནང་རོགས་གནང་ར། དེ་ནས་གཞན་དག་གཅིག་གང་ལྟར་དེ་nonsense verse གཅིག་ཁྱད་མཚར་པོ་ཞིག་འདུག་ར། ཐུང་ཐུང་རེད་དེ། ཨ་ཇོ་རྣམ་རྒྱལ་གོས་རྩི་རིག་ཏུ་འཐུང་གི་མེད་ཟེར་ཞིག་འདུག་ར་ཚིགས་བཅད་དེ། བྱས་ཙང་། ད་འདི་ཆོ་ག་རེ་ཡར་བསམ་ཡས་ཆོག་རེད། དོན་དག་འདི་ཨ་ཇོ་རྣམ་རྒྱལ་ཟེར་མཁན་དེ་སྔན་མ་ང་རང་ཚོའི་དུས་རབས་19 20གི་བར་ལ་ལྷ་ས་ལ་ང་ཚོ་སྒྲ་སྙན་བཏང་མཁན་ནང་ནས་སྐད་གྲགས་ཆེ་ཤོས་དེ་རེད། བྱས་ཙང་ཨ་ཇོ་རྣམ་རྒྱལ་གོས་རྩི་རིག་ཏུ་འཐུང་གི་བས་ཟེར་གོས་རྩི་རིག་ཏུ་ཟེར་དུས་ཐུག་པ་དེ་རེད་པ། བ་ཐུག་ང་ཚོ་འདུག་སེ་མ་འདུག་སེ་མ་ག་ཚོད་རེད། ཅིག་སི་ཤེལ་ནང་བཞིན་བཟོས་པ་དེ། བྱས་ཙང་གོས་རྩི་རིག་ཏུ་འཐུང་གི་བས་ཟེར་དུས། དེ་ཨ་ཇོ་རྣམ་རྒྱལ་ལ་གོས་རྩི་རིག་ཏུ་འཐུང་གི་བས་ཟེར་ཡ་དེ་སྒྲ་སྙན་གྱི་སྐད་དེ། སྒྲ་སྙན་སྒྲིག་དུས་ཏང་ཏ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 ང་ཏ་ཏང་བྱས་ཙང་གོས་རྩི་རིག་ཏུ་འཐུང་གི་བས་ཟེར་ཡ་ཅིག་ཁོ་ཏག་ཏག་འགྲོ་མཁན་ཅིག་རེད་ཤག་བྱས་ཙང་འདི་ཧོབ་ཉན་དུས་དོན་དག་ཞེ་དྲག་མེད་མཁན་ཅིག་ལ་ཡང་ཁོ་ར་ཁོ་ར་དཔག་ཚོད་གོ་རྒྱུ་ཡོད་མཁན་ཅིག་རེད་ཤག་དེ་ནས་ད་ང་རང་ཚོ་ཡང་འདི་གཞས་ཚིག་འདི་ཚོ་ནང་ལ་སྒྲུང་དང་འབྲེལ་བ་ཡོད་མཁན་གཞས་ཚིག་འདྲ་འདུག་ཨ། ཁོ་དང་པོ་རང་ཚིགས་བཅད་འགོ་བཙུགས་དུས་ནང་ནས་སྒྲུང་སྒྲུང་སྒྲུང་པ་ལ་ལ་སྒྲུང་ཟེར་རྣམ་པ་ཚོ་གསན་ཡོད་རེད་པ། བྱས་ཙང་ང་རང་ཡང་འདི་ཚིགས་བཅད་གཉིས་ཙམ་ཅིག་ར་དང་པོ་དེ་ང་ཡང་གྲོགས་པོ་འཇིགས་མེད་ཨུ་རྒྱན་ལགས་ང་གནང་བྱུང་བ། སྒྲུང་སྒྲུང་སྒྲུང་པ་ལ་ལ་སྒྲུང་མི་གཅིག་ལ་མདའ་གཉིས་མདའ་མདའ་དང་ཆང་ཚོང་བརྒྱབ། ཆང་བཏུང་ནས་ར་བཟི་ར་བཟི་ནས་སྐྱུག་པ་སྐྱུག་ཟེར་ཞིག་འདུག་ད་འདི་ནས་ཐོས་པ་འདི་ཡོད་པ་འདྲ་བྱས་ན་ངས་འདི་ཞུ་མི་དགོས་བྱས་པ། དེ་ནས་ཡང་འདི་སྒྲུང་སྒྲུང་རང་གི་ཡང་འདི་ཁོ་ར་ཅིག་འགྲོ་སྟངས་འདི་ལུགས་སྲོལ་འདི་ནང་ལ་ཡང་གཞས་ཚིག་གཞན་དག་འདུག་འདི་ཆ་ཚང་མི་འདུག་འདི་ངས་ ད་ང་རའི་mother in law ད་སྐུ་ཞབས་ད་བཀྲ་ཤིས་སྒྲོལ་མ་ལགས་ང་གསུངས་བྱུང་། སྦྲུམ་སྦྲུམ་སྦྲུམ་པ་ལ་ལ་སྦྲུམ། སྦྲུམ་པ་ལ་ལ་བུ་གཅིག་སྐྱེས། བུའི་མིང་ལ་ལྷ་བུ་ལྟ་བུ། ལྷ་བུ་ལྟ་བུ་དམག་ལ་ཕྱིན། དེ་ནས་ཚིགས་བཅད་ད་དྲན་གནང་གི་མི་འདུག་བྱས་ཙང་འདི་ཡང་ལྷ་བུ་ལྟ་བུ་ཟེར་ཡ་དེ་ང་ཚོ་རྒྱལ་རབས་ལ་འབྲེལ་བ་ཡོད་མཁན་ཅིག་རེད། ཁོ་རང་ད་ང་ཚོ་སྣང་ས་འོད་འབུམ་ཡོད་མཁན་ལྷ་མོའི་ནང་སྣང་ས། སྣང་ས་གི་སྲས་དེ་རེད། དུས་རབས་11ཁོ་རང་ད་གཙང་ཉང་སྟོད་ཟེར་མཁན་དེ་ལ་ཁོ་རང་གི་ད་རྒྱལ་པོར་ཆགས། སྡེ་པ་སུ་ཆགས་བྱས་དེ་བོད་པའི་རྒྱལ་རབས་ལོ་རྒྱུས་ནང་ལ་ཡོད་མཁན་ཅིག་རེད། བྱས་ཙང་ད་དེ་ཚོའི་གྲས་དེ་སྤུ་གུ་གཞས་དེ་ཚོ་གཞས་ཚིག་དེ་ཚོ་མང་པོ་ཞིག་རྒྱལ་རབས་ཏན་ཏན་ལོ་རྒྱུས་ཅིག་འབྲེལ་བ་ཡོད་མཁན་སུ་འདི་ཁ་ཤས་ནང་ཐོན་ཡོང་གི། གཞས་ཚིག་གཅིག་ནང་ལ་ད་གླིང་གེ་སར་རྒྱལ་པོ་ལ་ཟེར་འདི་ངས་དཔེ་དྲན་གྱི་འདུག་ཕྱིན་གཞས་ཆ་ཚང་དྲན་གྱི་མི་འདུག་བྱས་ཙང་འདི་legend ལ་འབྲེལ་བ་ཅིག་ང་ཚོ་ལོ་རྒྱུས་ནང་འབྲེལ་བ་ཡོད་མཁན་ཅིག་རེད་པ། དཔེ་བཞག་ན་ད་ཨིན་ཇིའི་ནང་དུ་འདི་nursery rhymes ཞུ་དགོས་བྱུང་ན་ད་Humpty Dumpty ཟེར་ད་གང་གི་མཁྱེན་གྱི་རེད་པ། སྒོ་ང་ཆེན་པོ་འདི་རྩིག་པ་ནས་མར་ཟག་སེ་ཀ་གས་ཡ་ཅིག་གཞས་ཚིག་སྦྱོར་བ་ཆོ་ཞེ་དྲག་ཡོད་ལ་མེད་ལ་ཞིག་ཡང་ཁ་ཤས་ལབ་སྟངས་བྱས་ན་འདི་སྔས་མ་འདི་ཨིན་ཇིའི་རྒྱལ་པོ་སྐད་གྲགས་ཆེན་པོ་Richard the Third ཟེར་མཁན་དེ་བསྟོད་བཀུར་བྱེད་པ་མི་སྙན་པ་བྱེད་པ་ཁོ་རང་དམག་ལ་ཕམ་པ་རེད་པ། ཨ་ནི་ཁོ་རང་ཁྲིད་ནས་མར་ད་ག་ས་པི་བས་སོ་བྱས་ར་ཁོ་རང་དགྲ་དེ་ཚོ་བྱས་ཙང་ཁོ་རང་ལོ་རྒྱུས་ལ་འབྲེལ་བ་ཡོད་རེད་ཟེར་མཁན་ཟེར་གི་འདུག་རེད་པ། དེ་ཡིན་ན་མིན་ན་རེད་པ། དེ་ནས་ཨིན་ཇིའི་ཡང་ད་དེ་ཚིགས་བཅད་གཞན་དག་ཅིག་འདི་སྤུ་གུ་ཚོས་ཡང་ད་ལག་པ་ཟིན་བྱས་ཨ་ནི་སྐོར་ར་རྒྱབ་བྱས་གཞས་དེ་བཏང་གི་བཏང་གི་གཞས་ཚིག་གཞན་མགོ་དེ་ཞུ་མོ་ག་བྱས་གཞུག་གུ་དེ་གཞས་ཚིག་གཉིས་འདི་ལ་a tissue, a tissue, we all fall down ཟེར་དང་། a tissue, a tissue ཟེར་དུས་a tissue ཟེར་དུས་འདི་རེད། ད་ང་རང་ཚོས་ཧབ་དཀྲིས་རྒྱབ་པའི་སྐད་དེ་རེད་པ། ཧབ་དཀྲིས་རྒྱབ་ཧབ་དཀྲིས་རྒྱབ་ང་རང་ཚོ་མར་ཟག་ང་ཚོ་མར་རིལ་ཟེར་གྱི་འདུག་ད་འདི་ཁ་ཤས་ཟེར་ན་འདི་སྔས་མ་ཕྱི་ལོ་1665སྐབས་ལ་ཨིང་ལན་ལ་རིམས་ནད་སྡུག་ཅག་ཞེ་པོ་ཅིག་ཕོག་རེད། The Great Plague ཟེར་ཡ་དེ། མི་ཁྲི་འབུམ་མང་པོ་ཤི་བ་རེད། འདིའི་ན་ཚ་འདི་སྡུག་ཅག་ན་དུས་མི་ཚོ་གཞུག་གུ་དེ་གློ་རྒྱབ་ཧབ་དཀྲིས་རྒྱབ་བྱས་ཤི་གི་ཡོད་པ་འདྲ། བྱས་ཙང་འདི་མར་all fall down ཟེར་ང་ཚོ་གང་ག་དེ་དུས་ཤི་གི་ཡོད་རེད་ཟེར་ཡ་ཅིག་གི་ཅིག་ག་ས་གོ་རྒྱུ་རུ་ཅིག་ཡོད་པ་འདྲ་འདི་ལ། བྱས་ཙང་འདི་དངོས་གནས་ཡིན་མིན་བྱས་ནས་གཞས་འདི་ལ་འབྲེལ་བ་ཅིག་ཡོད་རེད་ཟེར་མཁན་ཁ་ཤས་ཟེར་གི་འདུག་རེད་པ། བྱས་ཙང་གཞས་འདི་ཚོའི་གྲས་ག་ས་རེད། ཕྱོགས་གཅིག་ནས་སྤུ་གུ་གཞས་སུ་ཅིག་རེད། ཆོ་ཞེ་དྲག་མེད་མཁན་ཅིག་རེད། ཅིག་ངས་བསམ་ལྟ་བ་ན་སྣང་ཆུང་བཏང་ན་ཡོང་མ་རེད་བསམ། གང་ཡིན་ཟེར་ན་མཚམས་མཚམས་རྒྱལ་རབས་ཀྱི་འདི་ནང་ནས་ང་ཚོ་ལོ་རྒྱུས་ཆུང་ཆུང་མ་བྱུང་ནས་ཚུར་བཀོག་ཐབས་ཡེད་ན་འདུག་ག་ཁ་ཤས་ཡང་དཔེ་ཆའི་ནང་ལ་མེད་འགྲོ། དེབ་ནང་ལ་མེད་ནས་ལོ་རྒྱུས་འདི་འདྲའི་ནང་ནས་ཐོན་ཡོང་དུས་ངས་བསམ་གལ་ཆེན་པོ་རེད་བསམ་གྱི་རེད་པ། ད་ང་ཚོའི་བོད་པ་ཚོ་གི་བསམ་བློ་བཏང་སྟངས་འདི་ནང་ནས་གནའ་སྔ་མོའི་རྒྱ་གར་ནང་བསམ་བློ་བཏང་སྟངས་འདི་ག་དུས་ནས་དབྱེ་བ་རུ་ཞེ་པོ་བཅད་དགོས་འདུག་ག་རིག་གནས་དེ་རེད་པ། རིག་གནས་ཆེ་བཞི་ཡིན་ན་ཆུང་གསུམ་ཡིན་ན་ཅིག་ད་འདི་འདྲ་བཟོ་ནས་མང་པོ་ཅིག་གསུང་ཡག་འདུག་ག་ཆེ་དེ་ཚོ་ཡིན་ག་ཚོད་རེད་ད། འདི་རེད། ད་ང་རང་ཚོ་མཚན་ཉིད་དང་ལྟ་བ་ཟེར་ཡ་ད་དེ་ཚོ་དེ་གལ་ཆེན་པོ་བྱས། སྣང་ཆུང་བཏང་ས་དེ་ཚོ་གཞས་དང་ང་ཚོ་ཟློས་གར་རིག་གནས་ཟེར་ཡ་ད་ཨ་ནི་སྤུ་གུ་གཞས་ད་ག་ཚོད་གྲས་ནས་ཕལ་ཆེར་ཕུད་ཚར་མེད་འགྲོ་བསམ་ཡ་བཟོ་ཞིག་འདུག་སྤྱིར་ན་ང་རང་ཚོ་དེང་སང་དེང་དུས་རྒྱལ་ཁབ་ནང་ལ་དེ་ཚོའི་གྲས་ང་ཚོ་སྣང་ཆུང་བཏང་མ་རེད་པ། ཁོ་གནད་འགག་ཡོད་པ་དེ་ང་ཚོ་ད་ག་ཚོད་ག་ལེ་གཟིགས་ཀྱི་ཡོད་རེད་པ། ཨ་ནི་དཔེ་བཞག་ན་ད་གུང་ཁྲན་ཚོས་གཞས་དེ་ཚོའི་གྲས་དེ་བེད་སྤྱོད་ཞེ་པོ་ཞིག་བཏང་གི་ཡོད་རེད་སྔོན་མ། བྱས་ཙང་ཁོང་ཚོས་ཉམས་ཞིབ་བྱས་ནས་བསགས་ཡག་དེ་ཞེ་དྲག་བྱེད་ཀྱི་ཡོད་རེད། འདི་གཞས་དེ་འདི་སྤུ་གུ་གཞས་གཅིག་པོ་མ་རེད། ད་ཨིན་ཇི་ནང་folk song ཟེར་དང་མི་མང་གཞས་དེ་ཚོ་minka ཟེར་འདུག་ག་རྒྱ་སྐད་ནང་། བྱས་ཙང་གུང་ཁྲན་གྱིས་དེ་ཚོ་བསྡུ་རུབ་བྱས་ཨ་ནི་དེ་ཚོ་བེད་སྤྱོད་བཏང་ཡག་གི་འདི་ཞེ་དྲག་ཤུགས་རྒྱབ་ཀྱི་ཡོད་རེད། ལྷ་ས་ལ་ཡིན་ནའི་ཁོང་ཚོ་གུང་ཁྲན་སླེབས་ཚར་བའི་རྗེས་དེ་སྤུ་གུའི་དོན་དག་བོད་གཞས་དེ་འདྲའི་བཟོས་ཡོད་རེད་ད་ཁོང་ཚོས། བྱས་ཙང་ངས་འདི་གོ་ཡག་རེད། ང་56ལ་སྐུ་མདུན་གནས་གཟིགས་ལ་ཕེབས་དུས་ངའི་སྤུན་ཀྱག་དེ་འདྲའི་སྤུ་གུ་ཆུང་ཆུང་དེ་འདྲ་ཁ་ཤས་ཅིག་བོད་ནས་ཚུར་རྒྱ་གར་ཡོང་དུས་ཁོང་ཚོ་ལ་བཏང་ཡག་འདུག་པ། གཞས་ཚིག་གཅིག་དེ། ཨ་ཙི། གྲོགས་པོ་ང་གཉིས་ཁྲོམ་ལ་འགྲོ། ཨ་ཙི། རླངས་འཁོར་མང་པོ་འདུག་བྱས་ཙང་ཨ་ཙི་ཟེར་དུས་ང་ཚོ་ཧ་ལས་པའི་སྐད་ཆ་རེད་པ། བྱས་ཙང་ང་ཚོ་ཁྲོམ་ལ་འགྲོ་གྲོགས་པོ་ཚོ་ཨ་ཙི་ཧ་ལས་ལས་བྱས་བྱས་རླངས་འཁོར་མང་པོ་འདུག་ག་རི་མང་པོ་འདུག་ཟེར་བ། རླངས་འཁོར་དེ་དེ་རེད། ཁ་ས་རྒྱ་སྐད་ནང་hauteur ཟེར་ཁོང་ཚོའི་translation ཚོ་ཅི་རེད། བྱས་ཙང་འདི་བེད་པྲོ་པ་གན་ཌ་རེད། གང་ཡིན་ཟེར་ན་འདི་དུས་འདི་ག་ག་རི་མང་པོ་ལྷ་སར་ཡོད་མ་རེད། ཡོད་པ་དེ་སྦག་སྦག་དང་ག་རི་ཚོ་རྒྱ་གར་ནས་མར་བཤིག་བྱས་ལྷ་སར་ཕར་བསྒྲིགས་མི་ཚོས་བཏང་གི་ཡོད་རེད་མ་གཏོགས་རྒྱ་ནག་ནས་ཚུར་འདི་ལམ་ཁ་འདི་ཚར་ཡོད་མ་རེད། ག་རི་ད་ག་སེ་མང་པོ་སླེབས་ཡོད་མ་རེད། མ་རྩ་ནས་རྒྱ་མི་སླེབས་ཚར་ནས་ད་ག་སེ་ག་རི་མང་པོ་ཞིག་མ་རེད་ཡོད་རེད་མ། བྱས་ན་ད་དེ་པྲོ་པ་གན་ཌ་རེད། རྒྱ་མི་ཁོ་རང་ཚོས་དེ་བོད་ལ་ཡར་རྒྱས་བཏང་ཡོད་ཟེར་ཡ་ཞིག་རེད། དེ་ནས་གཞས་གཞན་དག་ཞིག་འདུག་སྤང་མགོའི་སྤྲེའུ་པིག་ཀྲུ་ལི་ཀོ་ཀོ་ཡ་ལ་བཞག་ཟེར་འདུག་རྒྱ་མིས་བཟོས་པ་ད་བྱས་ནས་འདི་ལ་ཁ་སྲིད་དོན་གྱི་འབྲེལ་བ་ར་གང་ཡང་མི་འདུག nonsense verse སུ་ཅིག་རེད། སྤུ་གུ་ཚོ་ལ་རྒྱ་མིས་མར་འདི་ཟས་ཤིང་ལབ་འདྲ་ལབ། གཞས་འདི་ལབ་པ་འདྲ་ལབ་ཀྱི་ཡོད་པ་འདྲ་ཟེར་བ། བྱས་ནས་ང་རང་ཚོའི་བོད་པ་ཚོས་ཅིག་ག་ཚོད་བཙན་བྱོལ་ནང་སླེབས་ཚར་ནས་རེད་པ། ང་རང་ཚོའི་གི་གཞས་ཚར་བ་དེ་འདྲ་སྤུ་གུ་དོན་དག་ལ་རྩོམ་གནང་ཤག་རེད་པ། ང་རང་ཡང་དེ་ཤན་པ་གསུམ་འདུག་ར། དེ་མ་ཅིག་ཞུས་ཆོག་ཅིག་གསུམ་ཆ་ཡང་སྤུས་དག་པོ་འདྲ་རྩོམ་གནང་ཤག་ཡང་བསམ་བློ་བཏང་བའི་སྟབས་བདེ་པོ་རུ་འདྲ་ཡིན་ན་སྙིང་རྗེ་མོ་ཞིག་ད་འདུག་གཅིག་དེ་འདི་རེད། རྩེད་ཐང་སྒང་ལ་ཟེར་འདི་གང་གས་གསན་ཡོད་རེད་པ། རྩེད་ཐང་སྒང་ལ་མེད་པ་གཅིག་ཀྱང་མི་འདུག་རྩེད་ཐང་སྒང་ལ་མེད་པ་གཅིག་ཀྱང་མི་འདུག་རྩེད་ཐང་སྒང་ལ་རྩེད་མོ་རྩེ་རྒྱུ་ཡོད་རེད་ཟེར་བཏང་ཡ་ཡོད་རེད་པ། རྩེད་མོ་རྩེ་རྒྱུ་ཡོད་རེད་ཟེར་ཏེ་བརྗེ་པོ་བརྒྱབ་བྱས་ཡང་ཐག་ཆུམ་བརྒྱབ་ཡ་ཡོད་རེད། སྤོ་ལོ་རྩེ་ཡ་ཡོད་རེད་ཟེར་གཞས་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བཏང་བྱས་རྫོགས་ཡ་ཟེར་གལ་ཡོད་མ་རེད། ཁོ་ལ་རྩེད་མོ་གསར་པ་འདི་བླུག་གི་བླུག་གི་བརྒྱབ་བྱས་རེད་པ། འདི་ན། བྱས་ཙང་འདི་མ་སུ་རི་ལ་སྔན་མ་ཕྲེང་རིང་ཁོང་ཚོའི་སྐབས་དེ་ལྗགས་རྩོམ་གནང་ཡོད་པ་འདྲ། ད་སུས་གནང་བ་དེ་ངས་ཧ་གོ་གི་མི་འདུག་བྱས་ནས་སྙིང་རྗེ་མོ་ཞེ་དྲག་འདུག་རེད་པ། དེ་ནས་གཞས་འདི་ལས་སྙིང་རྗེ་ཆེ་ང་རའི་བསམ་བློའི་ནང་རེད་པ། འདི་འདུག་ང་ཚོའི་བཙན་བྱོལ་ནང་ལ་རྩོམ་གནང་ཤག་གནམ་ལ་གནམ་གྲུ་འགྲོ་གི། གསེར་གྱི་གནམ་གྲུ་འགྲོ་གི། གསེར་གྱི་གནམ་གྲུའི་ནང་ལ་ཡིད་བཞིན་ནོར་བུ་ཡོད་རེད། ཟེར། གནམ་ལ་གནམ་གྲུ་འགྲོ་གི། གསེར་གྱི་གནམ་གྲུ་འགྲོ་གི། གསེར་གྱི་གནམ་གྲུ་འགྲོ་གི། གསེར་གྱི་གནམ་གྲུའི་ནང་ལ་ཡིད་བཞིན་ནོར་བུ་ཡོད་རེད། ཡིད་བཞིན་ནོར་བུ་ཡོད་རེད། དེ་ནས་ཚིགས་བཅད་གཉིས་པ་འདི། དེའི་རྗེས་ཀྱི་ཚིགས་བཅད་འདི་ནང་ལ། ས་ལ་མོ་ཊ་འགྲོ་གི། གཡུའི་མོ་ཊ་འགྲོ་གི། གཡུའི་མོ་ཊ་ནང་ལ་ཡིད་བཞིན་ནོར་བུ་ཡོད་རེད་ཟེར་གྱི་འདུག་བྱས་ཙང་ངས་ཚིགས་བཅད་དེ་གཞས་དེ་དཔེ་སྙན་པོ་ཅིག་གོ་སོང་། གང་ཡིན་ཟེར་ན། གཅིག་ཏན་ཏན་སྐུ་མདུན་ལ་བསྟོད་པ་རེད། བྱས་ནས་བསྟོད་པ་དེ་ཏག་ཏག་རན་པོ་ཅིག་རེད་པ། སྤུ་གུ་ཆུང་ཆུང་གི་སྣང་བ་ཡོད་མཁན་ཅིག་གང་ཡིན་ཟེར་ན་དགོངས་པ་བཞེས་ན་ད་རེད་པ། གསེར་གྱི་གནམ་གྲུ་ཟེར་ན་མི་རྒན་པའི་བསམ་བློ་ནང་སླེབས་ཀྱི་ཡོད་མ་རེད་པ། ང་ཚོ་གང་གས་གསེར་གྱི་གནམ་གྲུ་ཟེར་གྱི་ཡིན་ན་ངས་ལྗིད་ཁོག་ཁོ་རེ་ག་པར་གནམ་གྲུ་འཕུར་ཐུབ་ཀྱི་མ་རེད་ཟེར་ཡ་ཅིག་ང་རང་ཚོ་རྒན་པའི་བསམ་བློ་ནང་ཡོད་རེད། སྤུ་གུའི་བསམ་བློ་ནང་ཡོད་མ་རེད་པ། ཁོ་སྤུ་གུའི་སྣང་བ་དེ་གལ་ཆེ་རེད་པ། བྱས་ཙང་སྙིང་རྗེ་མོ་ཞེ་དྲག་འདུག་འདི་བསྟོད་ར་དེ། ངས་འདི་ད་སྐུ་མདུན་ལ་མ་ཚད་བསྟོད་ར། གཞས་དེ་ཚོ་ཐད་སྐོར་ཐེངས་མ་གཅིག་སྐུ་མདུན་མཉམ་པོ་ང་མཇལ་ཁ་ཅིག་ལ་ངས་བཀའ་མོལ་ཞུ་བྱུང་རེད་པ། ངས་དེ་དུས་སྐུ་མདུན་ལ་འདི་ཞུས་པ་ཡིན། ང་ཚོ་ཟློས་གར་ལ་ང་ཚོ་གཞས་རྙིང་མ་ཁག་ཅིག་ལ་ང་ཚོ་རྒྱ་མི་གུང་ཁྲན་གྱི་ག་ཚོད་རེད། དྲིལ་བསྒྲགས་ཀྱི་ཚིག་སོགས་འདི་མང་པོ་འདུག་བྱས་ཙང་དེ་ཚོ་ང་ག་ལེ་ག་ལེ་མེད་པ་བཟོ་གི་ཡིན། ཨ་ནི་བོད་གཞས་རྙིང་པ་དེ་འདྲ་ད་གྲོང་གསེབ་གཞས་ད་དེ་ཚོ་གྲས་དེ་ཚོ་ཡང་བསྐྱར་ཡར་ཚུར་གཞས་ནང་ད་འཁྲབ་ཡག་ནང་ལ་ང་ཚོ་ཚུར་ལེན་གྱི་ཡིན་ཟེར་སྐུ་མདུན་ལུགས་ཞུས་པ་ཡིན། སྐུ་མདུན་འདི་ཞེ་དྲག་ཡག་པོ་འདུག་མ་རྩ་ནས་ང་ལ་འདི་བསྟོད་པ་ཞེ་དྲག་བཏང་ཡག་འདི་ང་ཞེ་དྲག་འདི་རྣ་བར་འགྲོ་གི་མི་འདུག་སྐུ་མདུན་གསུངས། ང་མའོ་ཙེ་ཏུང་མ་རེད་ད་ཟེར་ནས་བཞད་མོ་བཞད་སྐུ་མདུན་གྱིས་རེད་པ། བྱས་ཙང་ད་གཞས་གཅིག་གང་ལྟར་དེ་ང་ཚོ་རྡ་རམ་ས་ལ་རང་བཟོས་གནང་བ་གཅིག་ངས་དེ་སུས་ག་ས་བཟོས་གནང་བ་དེ་ངས་ཧ་ད་མིང་ངས་ཞུ་ཡ་ཡོད་རེད་པ། བྱས་ཙང་དེ་ངས་ལྕོག་སྟེང་གི་སྐུ་ངོ་སྐལ་བཟང་ལགས། སྔན་མ་འདི་རེད། ང་ཚོའི་ཧ་ད་མེག་ལོར་གྷན་ཇི་ལ་ཉི་མའི་སློབ་གྲྭ་ཅིག་ཡོད་རེད། དེའི་གཙོ་འཛིན་རེད། སྐུ་ངོ་སྐལ་བཟང་ལགས། ཁོ་རང་ཕྱག་རོགས་ཞུ་མཁན་དགེ་འདུན་པ་གཞན་དག་ཅིག་ཡོད། དགེ་རྒན་གཞན་དག་བུ་མོ་དེ་འདྲ་ཡོད་རེད་པ། ངག་དབང་ལྷ་མོ་ལགས་དང་གཞན་དག་འདི། བྱས་ཙང་འདི་དུས་ཧ་ད་སློབ་གྲྭ་དེ་དཔེ་སྙིང་རྗེ་མོ་ཅིག་ཡོད། མེག་ལོར་གྷན་ཇི་སྤུ་གུ་དེ་ཚོ་གང་ག་དེ་སློབ་སྦྱོང་བྱས། བོད་པའི་སྤུ་གུ་གཅིག་པོ་མ་རེད། ཧ་ད་དེ་རྒྱ་གར་སྤུ་གུ་འདི་པཎ་ཌི་ཏ་གི་སྤུ་གུ་གཉིས། བུ་གཉིས་ཧ་ད་པ་པུ་དང་པཎ་ཌུ་དེང་སང་རྡ་རམ་ས་ལ་ཀྱང་ཡོད་མཁན་རེད། ཁོང་ཚོའི་སློབ་གྲྭ་འདི་ནས་རེད། བྱས་ཙང་སྐུ་ངོ་སྐལ་བཟང་ལགས་ཀྱིས་འདི་ཤེས་བྱའི་ལས་ཁུངས་ཕེབས་སོང་། ཉི་མ་གཅིག་ང་ཕ་གིར་ཡོད། དེ་དུས་བསྟན་འཛིན་རྣམ་རྒྱལ་ལགས་ཤེས་བྱའི་འདི་རེད། ག་ས་ཨེ་ཌི་ཊར། རྩོམ་སྒྲིག་པ། བྱས་ཙང་ཁོ་རང་ལ་ཧ་ད་སྐུ་ངོ་གིས་སྐུ་ངོ་ངས་གཞས་དེ་འདྲ་ཞིག་རྩོམ་ཡོད་ལ་སྤུ་གུའི་དོན་དག་ག་འདྲ་འདུག་ཟེར་བཀའ་འདྲི་གནང་སོང་། སྐུ་ངོ་གཞས་དེ་མར་བཏང་གནང་སོང་། གཞས་འདི་གདངས་འདི་འདི་རེད་ཤག་ཧ་ད་ཧྥ་རན་སི་གི་སྔན་མ་nursery rhyme། Frère Jacques dormez-vous ཟེར་ཆོག Are you sleeping, are you sleeping, Brother John ཟེར་ཆོག་པ། nursery rhyme ཨིན་ཇི་ནང་། བྱས་ཙང་ད་ག་རང་རེད། སྐུ་ངོ་མར་འདུག་སེ་བཏང་གནང་སོང་། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ་ཡག་པོ་ཡོད་རེད། ཡག་པོ་ཡོད་རེད། ཡག་པོ་ཞེ་དྲག་ཡོད་རེད། ཡག་པོ་ཞེ་དྲག་ཡོད་རེད། ཡིད་བཞིན་ནོར་བུའི་སྐུ་དྲིན། ཡིད་བཞིན་ནོར་བུའི་སྐུ་དྲིན་ཟེར་འདི་སྤུ་གུ་དེ་ཚོས་ཉི་མའི་སློབ་གྲྭ་སྤུ་གུ་གང་གས་འདི་བཏང་གི་ཡོད། བྱས་ཙང་གཞས་དེ་ཚོ་གྲས་ཧ་ད་ག་ཚོད་རེད། ང་རས་ཧ་ད་བསགས་པ་དེ་ཞེ་དྲག་མང་པོ་ཞིག་ཡོད་མ་རེད། བྱས་ན་ངས་ཡོད་པ་དེ་ངས་དེར་ཕུལ་ཡོད། ཆ་ལག་མ་ཚང་ཡིན་ནའི། ང་རས་རེ་འདུན་དེ་ངས་ད་ཅི་ཞུས་པ་ནང་བཞིན་རེད། རྣམ་པ་ཚོ་ལ་ཆ་ལག་ཚང་ང་དང་ངའི་ནོར་འཁྲུལ་དེ་ཚོ་ལ་སྐྱོན་བརྗོད་རེ་ཞིག་གནང་ཐུབ་ཀྱི་ཡོད་ན་སྐུ་མཁྱེན་གནང་རོགས་གནང་། comment box ནང་བྲིས་རོགས་གནང་། རེད་པ། འདི་དང་ཡང་ང་རས་ཡང་ད་རེ་བ་དེ་ག་རེ་ཡོད་ཟེར་ན་རྗེས་མ་དེ་ཚོ་གཅིག་བསགས་བྱས་དེབ་ཆུང་རེ་བཏོན་ཡག་གི་རེ་བ་ཡོད། རེད་པ། སྤུ་གུ་གཞས་དང་གཞས་ཚིག་དེ། བྱས་ནས་ཡང་རྣམ་པ་ཚོ་ཁ་ཤས་སོ་སོས་ཀྱང་བསགས་གནང་གི་ཡོད་རེད་པ། ཕྱག་དེབ་བཏོན་གནང་ཡ་དང་དེ་འདྲ་ཞེ་དྲག་ཡག་པོ་རེད། བཏོན་གནང་ཚར་ཡོད་ན་དེབ་ཕྱག་དེབ་དེ་བཏོན་གནང་ཡོད་ན་སྐུ་མཁྱེན་ང་ལ་གསོལ་རས་ཤིག་གནང་རོགས་གནང་། ངས་འདིའི་ཐོག་ལ་ག་ཚོད་འདི་བྱེད་ཀྱིན་ག་ཚོད་རེད། རི་བིའུ་བྱས་བསྐྱར་ཞིབ་ཀྱི་རྩོམ་ཅིག་ངས་བྲིས་ཡག་གི་འདི་ངས་བྲིས་བྱས་ཕར་ཕུལ་ཆོག་རེད་པ། བྱས་ཙང་འདི་རྣམ་པ་ཚོ་གང་ག་ཧ་རུ་ཧ་རུ་ཅིག་གནང་ཐུབ་ན་ཡག་པོ་ཞེ་དྲག་འདུག་ཨ་ནི་ འདི་ན་ནི་ང་ལ་འདི་གཞས་འདི་གསོལ་རས་ཤིག་གནང་བས་ངས་དངོས་གནས་ངས་ཁས་ལེན་བྱས། རྣམ་པ་ཚོའི་མཚན་འདི་རྒྱུན་མ་ལྷད་བྱས་འགྲོ་བ་སུས་ང་གཞས་འདི་གནང་བ་འདི་ངས་འབད་ངས་ཨ་འདི་ནས་ཞལ་བཞེས་ཞུ། རྩ་བ་རང་ནས་འདི་ངས་གོ་བདེ་པོ་བྱས་མི་ཡོང་། བྱས་ཙང་ཐུགས་རྗེ་གནང་ཞུ་ཡིན། བྱས་ཙང་ང་ཨ་ད་འདི་མཇུག་གུ་མ་གཏོགས་ཚེ་ངས་ཨ་ད་ཞུ་ཡ་གཅིག་ག་རེ་ཡོད་ཟེར་ན་ད་རྒྱ་ནད་འདི་ལྟས་ངན་འདི་གཅིག་ཚར་ཡག་གི་རྫོགས་ཡག་གི་རེ་བ་ཤུགས་ཆེན་པོ་ཞིག་དང་སྨོན་ལམ་ཅིག་ཡོད། ཡང་བསམ་བློ་བཏང་མིན་ནས་ཨ་ད་ཅིག་གསར་འགྱུར་ནང་ཉན་དུས་ད་ང་ཚོར་སྨན་འདི་ཁབ་འདི་ཡོང་། ད་ཕལ་ཆེར་བཟོས་ཚར་འདུག་ཨང་། བྱས་ཙང་ད་ཟླ་བ་ཁ་ཤས་ནང་གཅིག་བྱས་ན་ང་ཚོ་གང་ཁབ་འདི་རག་པ་ཡིན་ན། ཨེ་ནི་བདེ་སྐྱིད་ཀྱི་ཉི་མ་ཅིག་ཤར། ཨེ་ནི་ང་ཚོ་ཕ་མ་ཚོ་གང་གའི་སྤུ་གུ་ཚོ་ཕྱི་ལོགས་ལ་མར་ཁྲིད་ན། ཉི་མའི་དཀྱིལ་ཉི་མ་སི་ཡ་མར་ཁྲིད་ན་བྱས། ཨེ་ནི་ཧ་ད་དངོས་གནས་ང་ཚོ་གང་ག་ལ་ཅིག་ག་ཚོད་སྐྱིད་པོ་རུ་བྱུང་ཡ་ཅིག་གི་ཉི་མ་ཅིག་རེ་བ་ཆེན་པོ་འདུག་རེད་པ། བྱས་ཙང་ངས་འདི་དང་འབྲེལ་བ་ཡོད་པའི་ངས་ཅིག་ཞུ་དགོས་བྱུང་ན་ང་རང་ཡིན་ནའི་སྔས་མ་ང་རའི་བུ་མོ་ནམ་མཁའ་ལྷ་མོ་ཧ་ད་འདི་ནིའུ་ཡོག་ལ་ཕྱི་ལོ་1997་སྐྱེས་པ་རེད། བྱས་ཙང་འདི་དུས་ད་མ་ཚང་འདི་ན་ཚ་འདི་ཡོད་མ་རེད། བྱས་ཙང་ངའི་ཧ་ད་བཟའ་ཟླ་བསྟན་འཛིན་ཆོས་འཛོམས་ལགས་ཁོ་རང་ཨེམ་ཆི་རེད། དེ་དུས་ཁུན་སི་ལ། བྱས་ཙང་ཁོ་རང་གིས་ཁས་གནང་མ་ཐུབ་དུས་ངས་ཧ་ད་སྤུ་གུ་ང་རའི་སྤུ་གུ་དེ་དེ་ཁྱེར་བྱས་ནིའུ་ཡོག་ག་ས་ག་ལ་ཁྲིད་འགྲོ་གི་ཡོད། དེ་དུས་ང་རང་ཚོ་སྐད་འབོད་འདི་བོད་པའི་ཐོག་སྐད་འབོད་འཛམ་གླིང་རྒྱལ་ཚོགས་ཟུར་དུ་བ་ཡིན་ནའི་ང་ཚོས་སྐད་འབོད་གང་ག་ལ་ཁྲིད། ཨེ་ནི་ཐོག་འགྲོ་ད་དེ་འདྲ་གང་ཞིག་དེ་དུས་བོད་པའི་སྤྱི་ཚོགས་འདི་དེ་ག་ཆེན་པོ་ཡོད་མ་རེད། དེང་སང་ནང་བཞིན་བྱས་ནས་ཡོད་པ་ཁོ་དངོས་གནས་སྤུས་དག་པོ་གང་ག་མི་གང་ག་འཆམ་པོ་ཡོད། ཐོག་འགྲོ་ཡ་བས་པར་ཊི་ཞིག་དང་བས་བས་ལོ་ལོ་རེད། བྱས་ཙང་ངའི་བུ་མོ་ཆུང་ཆུང་དེ་དེ་དུས་ཟླ་བ་བཞི་ལྔ་གསུམ་བཞི་ནང་ལ་ངས་ག་ས་ག་ལ་ཁྲིད་ཀྱི་ཡོད་རེད། སོ་སོའི་ཁ་འདི་བེག་པེག་ནང་ལ་ཆབ་གདང་ཐོད་པ་དང་ཨེ་ནི་འོ་མ་དེ་ཚོ་བླུགས། ཨེ་ནི་ཇི་ལྟར་བཏང་ཡ་དེ་ཚོ་གང་ག་བླུགས་བྱས་ཨེ་ནི་ངས་འགྲོ་གི་ཡོད་ག་ས་ག་ནིའུ་ཡོག་རེད་པ། བྱས་ཙང་ཨེ་ནི་དེ་དུས་ཡང་ད་འདི་རེད། ད་ནིའུ་ཡོག་ད་དེང་སང་དང་མི་འདྲ། ཆང་ཁང་དེ་ཚོ་ཕྱེ་ཡོད་རེད་པ། བར་དེ་ཚོ་གང་ག་ཐ་མག་འཐེན་ཡོད་རེད་དེ་དུས། བྱས་ཙང་ངས་ཡང་ད་བར་དེ་ཚོ་ནང་ཕྱིན་བྱས་སྤུ་གུ་ཆུང་ཆུང་ངས་ཁྱེར་བྱས་རེད་པ། བར་ནང་ཕྱིན་བྱས་ཨེ་ནི་བར་ཊེན་ཌར་ཁོ་རང་ལ་ངས་ཨ་ད་ཆུ་ཚ་པོ་དེ་སློང་། ཨེ་ནི་བུ་མོའི་འོ་མ་དེ་ཚ་སི་བཏང་རེད་པ། ཨེ་ནི་ང་རང་དེ་ཅིག་ཇིན་ཨེན་ཊོ་ནིག་ཅིག་མངགས་བྱས་བཏང་གི་ཡོད་རེད་པ། བྱས་ཙང་ད་འདི་འདྲའི་ཅིག་ཉི་མ་སྐྱིད་པོ་ཡོང་ཡག་ཅིག་གི་སྨོན་ལམ་ཡོད། ཨེ་དེ་དུས་རྣམ་པ་ཚོ་མཇལ་ཡག་གི་རེ་བ་ཆེན་པོ་ཡོད། བཀྲ་ཤིས་བདེ་ལེགས།